Welcome back to Baswa. ये बसवा है हमारा घर का चिराग। घर का चिराग बसवा है। यहाँ पे क्यों आता है? हाँ? हाँ? यहाँ पे क्यों आता है? ये इधर आता है। किसके लिए आया? अम्मा देखने का आया है। अम्मा देखने का आया। हाँ। ད་ཀོ་ལེ་དོ་ཁ་ས་ང་ཚོ་གི་ནང་གི་ཅི་རག་ལེ། घर का चिराग आ गया, घर का चिराग। अभी बाबा आते हैं। अभी देखो, घर का चिराग है ये, हमारा घर का चिराग है। बस वो हेलो बोलो। हेलो, क्या हुआ है? क्या चाहिए? पैसा चाहिए? पैसे चाहिए थोड़ा। क्या रक्सी खाने का? क्या बहुत ཁོ་ང་ཚོ་ཨ་མ་ལི་ར་ག་དུས་ནས་ལི་རིང་ཅེ། ཡིན་ནའི་ཁོ་དེ་ལ་ང་ཚོ་ལ་སྡུག་པོ་བཏང་ག་སླེབས་ཀྱི་ཡོད་རེད་ད་སྙིང་རྗེ། ད་ང་དེ་ཆང་མ་རྒྱག་ཡིན་པ། ཨ་ནི་ད་ཨ་རི་ལུང་པ་ལ་ལས་ཀ་བྱེད་ད་དེ་ཆང་མ་ཅིག་རྒྱབ་ཅིག་དེ། མལ་ཀིན་ཡོད་དེ་དེ་ཤི་དེ་ང་ཚོ་མལ་ཀིན། हम तुम्हारा ये है काम करने वाला लड़की। हमारा मालकिन यहाँ बैठा है, ये देखो। हम काम करते हैं, तुम यहाँ बैठते हैं ऑटो करके। ཨོ་ད་ཁོ་ལས་ཀ་ཤེས་ནི་བྱས། अभी अच्छा से करो काम। अभी अच्छा से काम करो, हाँ? यहाँ ऐसे बैठे आराम से। ཛི་རེ་ལ་བསྡད་དོ་ག་འདྲ་ར། གཉིད་ཁུག་འགྲོ་ཁུག་འགྲོ་བྱེད་དེ་ཤི། མིག་ཁུག་འགྲོ་མ་མིག་མཐོང་ང་ཚོ་འཛེམ་ལ་ཅིག་མ་གི་ལས་ཀ་བྱེད་དེ་ཤི། མིག་མ་མཐོང་ར་བུ་སུ་ཏོག་ཏོག་ད། འཛེམ་ལ་ལེས་ད་ཡ། ཨ་ཛི། ད་ཁོ་ལི་གི་ད་ཡ། ཐུ་ཁ་ལི་ར། ང་ཚ་ལི་ཡ་ཨ་མ་ཚ་ལི། ཨ་ལེ། ང་ཨ་ནི་ར། ཨའི། ཀེ་ཏྲ་ཨེ་སིང་ཟོ་ཤ་ཤ་གི་ནོ་ཨེ་ཏྲ། Thank you ལ། Thank you for coming. ཨ་ནི་པི་ལན་གི་ཤིང་རྗེས་ལ་ཤེ། ཁར་ད་འདི་པི་ཤ་མང་པོ་བཟོས་ལ་གོ་རེ་ང་ལ། ངེད་ཀྱི་ཨ་ནི་རེད་ཨ་ནི། ངའི་པཱ་ལགས་ཀྱི་སྤུན་ཀྱག་ཨ་ནི་ཆེ་ཨ་ནི་དེ་ཨ་ནི་གི་མནའ་མ། ཨ་ནི་གི་མནའ་མ་ར། ཨ་ནི། ཨ་ནི་གི་མནའ་མ་རོ། ངའི་པཱ་ལགས་ཀྱི་ཕ་གཅིག་མ་གཅིག་ང་ཚོ་གི་མནའ་མ་རེད། ལོ་25ནས་ཁ་ཐུག་ཀྱོག་ཨ་མ་ག་ཅིག་ད་ལོ་ཡོད་རྒྱ་དེ། ལོ་85སླེབས་འགྲོ་གི་རེད། ཨ་ནི་མནའ་མ་ཛི་རེ་ལ་བསྡད་ཡོད་ད། ཧེར་ཝ་ཤི་འགོ་ཚུགས་ཡིན། རྒྱ་གར་ལ་སླེབས་ན་བེ་ཧེར་ཝ་ཤི་དེ་བན་ད་ཡེ་ལ་ཡོད་ཅང་། ཨ་མ་ཁོང་ཚང་མ་ཕ་གི་བསྡད་ཤག་མ་སཱཇ་བཏང་དེ་ཤི། མ་དེ། མ་དེ་མ་སཱཇ་བཏང་མིག་རོ་མ་བཙུམ་མ་ཤི། ये स्टीम नहीं आता है, आता है? दे coffee, coffee है सर, thank you. See, ཀོ་ཧྥི་རག་གི་ད་དེ། ཁོང་ཚོ་སར་བིས་དཔེ་ཡག་པོ་རེད་ལེ། དེ་ཁྱོད་ཚོ་གི་གལ་སྲིད་པཱ་ལར་འདི་དགོས་ན་གོ་ལ་རག་གི་ཡོད། བྷི་རི་གེ་རོཌ་ལ་རེད། ཨེ་ས་མ་མ་དེ་ད་ཀུན་ཅོ་སུབ་ད་ད་ཉོས་ལེ། ཨ་མ་ན་ད་སྐྱིད་པ་སུ་རེད་ལ་ཡ་མ་སྐྱིད་ད་མ་ཨ། ད་མ་དེ་ཡ་ཉིན་གུང་ཞལ་ལག་ཨ་མ་ད་མ་དེ་ང་རྒྱགས་པ་རྒྱགས་པ་སོན་བཏང་ཡ་ས་འགྲོ་ས་དེ། ཕྱི་རྒྱལ་ལ་རྒྱགས་པ་རྒྱགས་པ་སོན་བཏང་ཡ་བས་མ་དེ་ཨ་ནི་ལ་མཆོད་པ་ཕུལ། ཨ་མ་ཟ་ཚར་ར་ཨ་མ། ཨ་ལ་ཟ་ཚར་པ། ད་རིང་ལན་ཆི། With the Ani and Madhvi. Thank you, Madhvi la. མ་དེ་གི་དལ་ད་ད་དེ། མ་དེ་གི་སུབ་ད་བ་རེ་སྤྲད་སོ། ཨ་མ་ད་སུབ་ད་འདི་ཟ་ཚར། ཨ་ནི་ད་ཨ་ནི་ཁ་ལག་ཟ་ཡོད། ད་ལི་ལྷན་རྒྱས་ཚང་མ་ལོ་ལ་ད་ང་ད་ལྟ་ད་ང་ད་འདི་ད་ག་གནམ་གཤིས་ཡོད་རྒྱུ་ད་ད་ར། ད་ཆུ་ལོག་འགྲོ་ཡ་ཞིག་དེ་ཡ་དེ་སིང་ག This is my outfit. ཨ་ནི་ད་ག་དེ་ནས་ཅིག་འགྲོ་དགོས་བསམ་ས་ཨ་མ་ལ་ཏིས་ཡ་སྐོར་ར་རྒྱག་འགྲོ་ལབ་པ་འདི། ཨ་ནི་ངེད་ཀྱི་ད་ང་འདི་ད་རེས་ཉི་མ་ཉིན་གང་བསྡད་དེ་ནང་ལ་ར་ནི། ཨ་ངས་ཁ་ལོ་བསམ་ས་ལ་འདི་འོག་ལ་བརྙན་ཐུང་ཐུང་ཐུང་ཅིག་ར་ཁ་སང་ང་བཟོས་ཡ་ར་མ་ས། ངེད་ཀྱི་ཨེ་ཌིཊ་བྱེད་མི་འདུག་ར། འོ་དེ་ངས་བརྙན་ཐུང་ཁ་སང་ཨ་མ་ང་ཚོ་ཕ་གི་ཆུ་ལོག་འགྲོ་བྱེད་ཡོད་དེ་ཚོ་བླུགས་ཡིན་པ། ཨ་ནི་འོ་འདི་ཚང་མ་ལ་དགའ་པོ་གནང་ཡོད་ཀྱི་རེད་དེ། གནམ་གཤིས་ད་སྐྱིད་པོ་འདུག་ད། ཨ་མ་སྐྱིད་པ་ལ་ཤི། ངས་ཁ་སང་ལ་ས་ཡ་ཡུལ་ལྗོངས་སྟོན་འོང་ལ་ས་དེ་རི་དོ་རི། རི་ཁྱིམ་ཡོང་པེར་དེ་ཚང་མ་རི་རེད་དེ་དེ་རྐང་ཚང་མ་ད། རི་རེད་སྐྱིད་པོ་འགྲོ་འབྱོར་ད་དེ། གཞིས་ཆགས་ཀྱི། འདི་ང་ཚོ་བསྡད་ས་ད། དེ་ལ་དེ་དེ་ཡུ་ཊུབ་ཀྱི་ཊོག་དེ་མེད་ནམ་ཟེར་དེ་ཅོ་ཏན་ཅོ་འདྲ། ང་ཚོ་ཚང་མ་དེ་དེ་རེད་ད་ལ་ལེ་ལེ་ཕྱིན། དེ་ང་ཚོ་ཡོད་ནས་མེད་ནས་དེ་ཀུན་ཅི་སུམ་ཡུ་ཊུབ་ལ་ང་ཚོ་ཊོག་ཡོད་ཀྱི་པ་ཅིག་རེད་ལེ། ངས་ཀྱི་ག་ས་ཀུན་འཛོམས་ཀྱི་དེ། ཇ་ཀབ། ཨ་ལེ་དམ་ཕྲུག་རེད། ཡམ་འདུག་དེ་འདུག་དེ་ཁྱི་ཡ་ཁྱི་དེ་ག་འགྲོ་ད་ལི་ད་དེ་ས་ཨ་མ་པད་མ་ལ་མོ་ལངས་འགྲོ། ད་མ་དེ་མོ་རང་པའི་དེ་དེ་མཛེས་མ་ལགས། ད་མ་དེ་མཛེས་མ་ལགས་དེ་ཨ་ཀེ་ཡོད་ཚོགས་ལངས་སེ། Oh my lord. ད་ང་ཚོ་གཞིས་ཆགས་དེ་སྐོར་ར་རྒྱག་ས་འདིར་དེ། དེ་དང་དེ་དེ་ཚང་མ་ར་ང་ཚོ་ད་ཕྱི་རྒྱལ་ནང་ཡོད་མཁན་དེ་ཚོ་ཚང་མ་གི་དེ་ནས་ཐག་གིར་ནི་ཡོད་ད་ང་ཚོ་ད་ནང་ཀོར་ནར་ཀོར་ནར་ར། ཐག་གིར་ནི་ཁོ་རང་བཟོས་རེད་དེ་ཁྱིམ་ཐོག་དཔེར་ད་ད་དེ་ཨ་མ། དེ་ཨ་མ་དང་འགྲོ་ས་ད་ང་ཏིས་དེ་འགྲོ་ཡིན་པ། དེ་སྐོར་ར་སྐོར་ར་རྒྱག་ཡ་ཡུལ་སྐོར་ར་ཆེན་པོ་འོ་དེ་རྒན་གོག་ཚང་མ་སྐོར་ར་རྒྱག་དེ་རེད། རྒན་གོག་དང་ང་ཚོ་གཞིས་ཆགས་ཀྱི་ཚང་མ། འདི་བཞིན་འདི་གོ་རེད། ལ་ད་ཅི་ཉི་མ་འདི་ཚ་བོ་དོ། ཨ་ནི་གནམ་གཤིས་ཡུལ་སྐྱིད་པོ་ཨ་མ། གནམ་གཤིས་སྐྱིད་པ་ལ་བྱེད་མཁན་མི་འདུག་སང་ཉིན་གྱི་ར་ང་རང་ཚོ་གི་ཡུལ་ལྗོངས་ཅིག་སྟོན་དགོས་པ། ད་ཕ་གི་ད་ད་གི་རི་ད་ད་རི་ཨ་མ་ཧ་ནི་གི་མདོག་ད་ཉ་མ་ཡང་དེ་ག་འདྲ་དེ་ནོ་སྐྱིད་པོ་དེ་ན་འདི་དེ་གོ་རེད་ལེ་གྲངས་ས་འདི། ཨེ་ཉོས། སྨྱོན་པ་ར་ད་འདི་འདི་ཡང་མ་དེ་ཡི་དེ་སྙིང་རྗེ་འདི་ལུག་དེར་དེ། མ་དེ་ཡི་ཨ་ར་ནི་མ་འདུག་བས། མ་དེ་མང་མ་ལུག་དེ་མ་དེ་ཡི་ཀུན་ཅི་སོ་ཨ་ར་གཏོང་གི་འདུག་བས། མ་དེ་ཨ་ར་ནི་མང་མ་འདུག་ཨ། མཛེས་མ་ལགས་གཅིག་ལས་སུ་ཨ་མ་གྲོགས་མོ་ཨ་མ་ཐུག་ག་ལས་སུ་ཨ་ཅག་ང་ལག་པ། Thank you. བཀྲ་ཤིས་བདེ་ལེགས། Thank you. ཨ་ཅག་ང་ལག་པ་ལགས། Thank you for coming. ཨོ། ཁྱོད་ཀྱི་སྐུར་སྐྱོ་འདི་པུ་ར་རག་སོ། Thank you. ཨ་ནི་ཨ་ཅག་ལགས་ར་ཡང་ག་རེ་དགོས་ཡོད་མེད་མེ་སེ་ཇི་ལགས། འདི་ལ་ཡག་ཐི། རྩམ་པ་འགམ་མགྱོགས་བེར་ཅིག་བ། འདི་དང་ག་ཟེར་བི་བི་ལེ་ཇི་གེ་བི་སེ་ཅི་གེ་ཁ་ཚ་བོ་སྐུར་སྐྱོ་ཨ་ལ་ང་ལ། འདི་ལ་ཁ་ཚ་བོ་ཡོད་མ་རེད། ཨེ་བི་ལེ་ཇི་ཌི་ཨེར་ཆེ་ནལ་ག་ཅི་ལ་ཡིན་གི་རེད། པེ་རི་པེ་རི་ཡག་ཤོས་ར། པེ་རི་པེ་རི་ཅིག་ཡོད་ཡོད་ད། དེ་ད་པེ་རི་པེ་རི་ཅིག་ཡོད་ས། བོག་སི་ཆེན་པོ་ཅིག་གང་ཀྱག་ལེས་ར། ཨར་མ་རེད་པི་བི་ལེ་ཇི་ཆེན་པོ་ཅིག་ལེས་ར། ཡེ་ཤེས་ལགས་ཕེབས་སོ། མ་དེ་ལགས། ཨ་མ་པད་མ་ལགས་ལགས། མ་དེ་ལགས། ཟ་མ་སུ་འདྲ་རེད་ད་ལྟ། ཨོ་དེ་ལ་ན་ལའི་མར་ལ་ཤ། མ་དེ་མ་ལབ་ལ་ས་ང་ལ། མ་དེ་ཞྭ་མོ་དེ་སྨྱོན་པ་རེད་ལེ། ད་ང་ཚོ་ད་ལྟ། ཨ་ནི། ཨི་ལི་ཨི་ལི། ད་དེ་ཚོ་ཤི། Bye. Thank you. Thank you for coming. Thank you for coming. ངས་ད་ལྟ་འདི་སྦྱང་འདི་ཛེ་རོགས་རྒྱག་ག་སླེབས་ཡིན་པ། ཛེ་རོགས་རྒྱག་ག་སླེབས་ཡིན། ཨ་མ་དང་མཉམ་དུ་འདི་ཨ་མ་དང་མ་དེ་ཛེ་རོགས་རྒྱག་མཁན་ཁོ་རེད། ཛེ་རོགས་རྒྱག་ག་སླེབས་ཡིན། ག་ཅི་ལ་འདི་ལ་ཡང་འདི་པུ་ལིས་སི་ཊེ་ཤན་སྤྲད་ག་འགྲོ་དགོས་ད། ང་ཚོ་དེ་ལ་འཛུལ་ཆོག་མ་ཆོག་ད། འོ་འདི། འདི་ཁོང་ཚོ་གི་ཊེག་སི་ཡོད་ལ་ས། ཊེག་སི་དགོས་ན། ཀོ་ཀོ་ནཊ། ང་ཚོའི་ཀོ་རེ་པོ་ལ་རྫིག་པོ་འདི། ཀོ་རེ་པོ་ལ་ཡ་རྫིག་པོ་ཆགས་འདུག་ད་དེ་ལ་ཆང་མ་ལེན་ན་ད་དཀོན་མཆོག་གསུམ། པ་ཡོད་དེ་ལ་རླུང་བུ་ཀོ་ཀོ་ནཊ་དེ། འོ་ཡ་ད་ག་ཞེ་ཡོད་ཉོབ་ཞེ་ད་རེད། སིམ་ཉོ་ག་ལེ་ཡིན་ཨ་མ་ལ་སིམ། དེ་ས་ལ་འདུག་སིམ་ཉོ་ས། རྒྱ་གར་ག་ཅེ་ཨོ་ཏོ་པ་ལ་ལ། See right here. ཁོ་ཚ་ལ་སིམ་བཙོང་ཡ་འདུག་སིམ། मेरा अम्मा यहाँ है। मैंने बोला མཉམ་འབྲེལ་གྱི་ཚོང་ཁང་དེ་ལ་སླེབས་པ་ཐེངས་མ་དང་པོ་སླེབས། ཀིམ་ཏོ་ཀོ་ར་ཞིག་འདུག་ད་མི། See right here. Here. ཀིམ་ཏོ་ཀོ་འདུག་ཨ་མ། དེ་འདིར་ཤ་མཉམ་འབྲེལ་གྱི། ལོ་གསར་གྱི་བི་ཛི་མ་དེ། མོ་ར་བི་ཛི་རེད། ད་ང་ལ་ཡ་ཞི་ལོངས་སུ་མི་འདུག་མ་དེ་མོ་ར། ནི་མཉམ་འབྲེལ་གྱི་ཇི་འདིར། ཡག་པོ་འདུག་ད་དེ་ལ་ར་ཁ་ལག་འདི་ཚོ། ད་དེ་ལ་ཡང་དེ་ཇུས་བཙོང་ས་ཡག་པོ་ཞིག་འདུག་དེ་མ་དེ་སྦྱིན་བདག་རེད་ད་མོ་ར། ངའི་སྦྱིན་བདག་ལ་དེ་འདུག་ཡེ་ན་མལ་ཀིན་ནས་མེ་ར་སོ་ཀོར། མོ་སམ་བི་དེ་སུ་གོ་རེད་ད། ནི་ཡ་དེ། དེ་ཀུན་ཆ་དེང་སང་ཀུན་ཆ་ཡར་རྒྱས་ཞུ་འགྲོ་ཞིག་དེ་ཨོན་ལའིན་པེ་བྱས་འདུག་ར། ཝའོ། རྩམ་པ་བྱ་བའི་ཡོད་རེད་ས། དེ། ཞུ་འདུག་ད་ཝེ་དཀོན་མཆོག་གསུམ། ཨ་མ་དེ་དཀོན་མཆོག་གསུམ་ཆུ་བཅས་སྤྲིང་མི་འདུག་ད་ཞིམ་ཉོ་ཞུ་སུ་འདུག་པའི། ང་ཚོ་མོ་སམ་བི་ལེ་ཡིན་པ་དེ་པའི་ནེ་པལ་ཚང་མ་འདུག་ཝའོ་དཔེ་ཡག་པོ། ཡ་ཨོ་ཀེ་དེ་དཀོན་མཆོག་གསུམ་སྨན་པ་རེད། ཇུས་དེ་འདུག་ལེ། སུམ་མདོ་ལ་རེད་སུམ་མདོ་ལ། སུམ་མདོ་འདི་མིང་ག་རེ། ཡི་ནམ་རྒྱལ་པོ་དེ། ཡིད་འཕྲོག་ཨ་མ་ཡིད་འཕྲོག་ཡིད་འཕྲོག་གི་དེ། ཇུས་ཀྱི་བཟོ་ངེས་དེ་འདུག་ཞིམ་ཉག་ཁ་བྱས། ཨ་མ། ཨ་མ་ཁྲོམ་བཙོང་ནི་ཤི། མ་དེ། मेरा भाई आ गया। मेरा भाई आ गया। ཡིག་ཅེ་ལ། ལེ་ད་དེ་मेरा भाई आ गया, मेरा भाई। མ་མ་མ་ད་ངེད་ཀྱི་དེ། ཚ་བ་ཚང་མ་ལས་ཚ་བ་ཚ་བ། དེའོ། དེའོ། ཨ་ཙི་སྙིང་རྗེ། ཨ་ཙི། ད་ང་ལ་གཡོག་རེད་ཡ། ཡ། ད་མ་དེ་གི་ཡང་དེ། ཨ་མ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 ་རྔོ་འབྲས་དང་སུབ། ཨོ་ཀེ་ད་ཡ་ཤ་ལུས་དཀོན་མཆོག་གསུམ་ད་ང་རྒྱག་པ་ཡོད་ཟེར་ཟེར་མ་དེ། ཨ་ནི་lunch with the mo ama and my bhai Tashi and མ་དེ་བི་ལ། མ་དེ་མ་རོ་ལུག་དེ་ཤིང་རྗེ་སལ་དེ། ད་ཕྱི་ལོགས་འགྲོ་ནས་སླེབས་ཡིན་པ་དེ། ཁ་ལག་ལན་ཆ། ལན་ཆ། ལན་ཆ་ཟ་དེ་ད་དེ་ཨ་མ་གནམ་གཤིས་ད་ལྟ་ཡང་ཚ་བོ་ད་འདུག་ར་སྐྱིད་པོ་དཔེ་འདུག་ཡ་ཡ་ནི་ལན་ཆ་ཡོང་། སྡེར་ཁ་འགྲིག་གི་འདུག་གཅིག་གཅིག་ཤ་མ་དང་པོ། མ་དེ་སྡེར་ཁ་འགྲིག་གི་འདུག་མ་དེ། Yes, now we are ready. Ama Bemlama is here. Ready, set, go! ལ་ཆ། ད་ཚར་སོང་། ད་དེ་ནི་གནས་སྐབས་རིང་འདི་ཤ་ཤར། Yeah, now this is a རྒྱུ་མ, my mommy favorite, ར་མ། ཨ་མ་favorite ར། ཨ་ཡིན་གྱི་ཡ་མི་ར། རྒྱུ་མ། ཡ་ད་ངེད་ཀྱི་འདི་སྒང་འདི་བརྙན་ཐུང་ངས་ཐུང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 ་མང་པོ་བཟོས་ཡོད། འདི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་ཡ་འདི་བརྙན་ཐུང་དེ་དེ་མཚམས་བཞག་དགོས་བསམ་ས་ཚང་མ་ལོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ཚེ་རིང་། ཨ་ནི་ལོ་གསར་ཟིན་མེད་ལ་ལོ་གསར་སང་ཉིན་གནངས་ཉིན་ག་རེད་དོ། ལོ་གསར་ཟིན་མེད་ལ་ཨ་ནི་ལོ་གསར་ལ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ངས་ལོ་གསར་ལ་ཡང་ངའི་བརྙན་ཐུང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 ་བཟོ་དགོས། ཚང་མ་ལོ་ལ་ཚེ་རིང་།